རྒྱ་ནག་གི་ནང་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་འཚོགས་རྒྱུར་ཉེ་བའི་སྐབས་དེར་ཉི་ཧོང་གི་རྒྱལ་ས་ཊོ་ཀིའོའི་ནང་ལ་མི་མང་200་ལྷག་ཙམ་ཞིག་གིས་རྒྱ་ནག་གིས་2008་ལོའི་ཨོ་ལིམ་པིག་རྩེད་འགྲན་གྱི་མགྲོན་བདག་བྱེད་རྒྱུ་དེ་ལ་ངོ་རྒོལ་བྱས་ཡོད་པ་རེད། Free Tibet! Free Tibet! ངོ་རྒོལ་བ་མི་200་ཙམ་གྱིས་ཉི་ཧོང་གི་རྒྱལ་ས་ཊོ་ཀིའོ་གི་སྲང་ལམ་ཁག་སྟེང་རེས་གཟའ་ཉི་མའི་ཉིན་བསྐྱོད་ནས་རེས་གཟའ་པ་སངས་ཉིན་འཚོགས་རྒྱུའི་སྤྱི་ལོ་2008་ཀྱི་རྩེད་འགྲན་ཨོ་ལིམ་པིག་རྒྱ་ནག་གི་རྒྱལ་ས་པེ་ཅིང་ལ་མགྲོན་བདག་ཞུ་རྒྱུ་བྱུང་བར་ངོ་རྒོལ་བྱས་འདུག། Free Uyghur! Free Tibet! Free Tibet! Free Mongolia! ངོ་རྒོལ་བ་ཚོས་རྒྱལ་ས་ཊོ་ཀིའོ་གི་དཀྱིལ་ནང་བསྐྱོད་ཅིང་རྒྱལ་དར་དང་འཕྲེད་དར་འཁྱེར་ནས་རྒྱ་ནག་གཞུང་ལ་ངོ་རྒོལ་གྱི་འབོད་ཚིག་སྒྲོག་འདུག། འཕྲེད་དར་གཅིག་སྟེང་བྲིས་ཡོད་པ་ལ། མི་རིགས་སྡེབ་གསོད་མ་གཏོང་། འགྲོ་བ་མིའི་ཐོབ་ཐང་མེད་པར་ཨོ་ལིམ་པིག་མེད་པ་དགོས། ཡང་གཞན་ཞིག་སྟེང་ཨོ་ལིམ་པིག་གི་རྩེད་འགྲན་འགྲོ་བ་མིའི་ཐོབ་ཐང་མེད་སར་ཚུགས་མི་ཆོག་ཞེས་བྲིས་ཡོད་འདུག། ངོ་རྒོལ་བ་ཚོས་རྒྱ་ནག་གིས་འགྲོ་བ་མིའི་ཐོབ་ཐང་ལ་བརྩི་བཀུར་བྱེད་ཀྱི་མེད་པ་དང་གྲངས་ཉུང་མི་རིགས་ལ་དྲག་གནོན་བྱེད་ཀྱི་ཡོད་པ་བརྗོད་ཀྱི་ཡོད་འདུག། 民衆のウイグル人、チベット人。 རྒྱ་ནག་གཞུང་གིས་ཨུ་གུར་དང་བོད་དང་སོག་པོ་སོགས་ཀྱི་གྲངས་ཉུང་མི་རིགས་ཚོར་དྲག་གནོན་བྱེད་ཀྱི་ཡོད་པ་རྒྱ་མིའི་ཆབ་སྲིད་དེས་ངོ་ཁོ་རང་ཤེས་ཀྱི་མི་འདུག།